རྫོགས་སོང་། གུང་སེང་རྫོགས། ཚེ་ཏོ་ཁ་ཆེ་གེ་སེ་མེ་ག་ཧའི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་མཇལ་ཡུན་རིང་། ཨ་ནི་ཚང་མ་ལོ་ལ་བསྐྱར་དུ་མཇལ་བ་དེ་ལ་ཚང་མ་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་བྱས་ནས་ནུ་ང་གཉིས་བརྙན་ཐུང་བཟོས་ར། ཨ་ནི་འོ་དེ་གི་ཚང་མ་དགོངས་འགལ་མེད་པ་ཞུ། དེ་གི་མ་ལ་སྟོང་པ་རྒྱུན་རིང་པོ་ཞིག་བསྡད་ས་འོ་དེ། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་འདྲ་བོ་འདུག་ལབ་ཤི་མེད། ད་འདི་ད་ཁྱོད་ཚོ་གང་ནས་མིང་གང་ནས་ཧ་གོ་ཡོད་གི་ར། ཨ་ནི་ད་རིང་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན་དམིགས་བསལ་དེ་འདྲ་མེད། ཡིན་ནའི་ང་གཉིས་ད་རིང་ཉི་མ་དེ་ལ་ད་གུང་སེང་ར། ང་གཉིས་ཅག་གུང་སེང་ཉིན་མོ་དེ་ང་གཉིས་ག་འདྲས་འགྲོ་བྱེད་ཡོད་མེད་འགྲོ་ཡ་ནམ་རྒྱུན། འོ་དེ་འདི་ག་བརྙན་ཐུང་ཅིག་བཟོའོ་བསམ་སོང་། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་ཨ་ནི་ནམ་རྒྱུན་རྟག་པར་ལ་ནང་བཞིན་བརྙན་ཐུང་སྤྲོ་ཡག་པོ་བྱུང་སོང་ན་འོ་ལ་ཨ་ནི་དགའ་རྟགས་སྤྲད་ཡ་ད་དེ་ཚོ་མཆན་སྤྲད་དྲན་པ་མ་བརྗེད་རོགས་གནང་ལ། ཨ་ནི་མཉམ་དུ་ད་རིང་ཁྱོད་ཐེངས་མ་དང་པོ་ལྟ་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་དེ་འདྲ་ཡིན། ང་གཉིས་ད་རིང་གི་ཉི་མ་འདི་ག་རེ་ག་རེ་བྱེད་འདུག་ང་ཚོ་གཉིས་ཁྱེད་ཚོ་ལ་རེ་མེད་ཅིག་སྟོན་གོ། གནམ་གཤིས་ཡ་རྒྱུན་རིང་པོ་བྱས་ནས་ཉི་མ་ཤར། ཉི་མ་ཤར་ར་ངས་པེ་ཀོ་ཡ་ཉི་མ་ཤར་སྟེ་ཤི་ལས་ཅིག་མེད། པེ་ཀོ་ཡ་རྒྱ་དེ་ཤི། ག་འདྲ་རེད། ཕྱི་རྒྱལ་འདྲ་རེད། རྒྱུན་རིང་པོ་ཅིག་ཕྱི་རྒྱལ་ར་མི་སོ། ད་རིང་ང་གཉིས་ཆུ་རྐྱལ་ས་འགྲོ། ཨ་ནི་སོ་ན་ཡོད་ཨ་ཤོ་ལ་ཡ་ར། མཚམས་མཚམས་འགྲོ་ལ་སོ་ན་མི་འདུག་རླུང་རྟ་ཆག་ཡོད་འདུག་ད་རིང་སོ་ན་ཡོད་ཟེར། ཨ་ནི་ཆུ་ཡག་པོ་ཞིག་སྐྱེས། འོ་དེ་འདྲ་ཡིན། གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་ར་སྐོར་ཁོས་ར་ཚང་མ་ཁ། ཨ་འདྲ་གནམ་གཤིས་ཡག་པོ་འདུག་ལ་སྐོར་མཐུག་པོ་ཞིག་གོན་ཤག་ལ། ནེ་དར་ལན་གནམ་གཤིས་དེ་འདྲ་རང་རེད། ད་ད་ལྟ་ཉི་མ་ཤར་ཡི་འདུག་བསམ་ནས་ཡ། དུག་ལོག་ཀྲབ་ཀྲབ་མཛེས་ཏོག་ཁོ་འགྲོ་བ་བྱེད་ད་ར། ཕྱི་ལོགས་གནམ་གཤིས་གོབ་ཏོ་ཡོད་ར་རྒྱ། སྐར་མ་ཁ་ཤས་རྗེས་ལ་གནམ་གཤིས་གྲང་ཐག་ཆོད་ཞིག་སྟོན་དགོས། བྱས་ཙང་གྲ་སྒྲིག་ཡོད་པ་བྱས་འགྲོ་ན་མ་ཤི། ཀོ། ད་ང་ཚོ་ལམ་ཁ་དེ་རེད། ལམ་ཁ། ལམ་ཁ་དེ་ཚང་མ་གསར་པ་བཟོས་ས་གསར་པ། ཁྱེད་ཏོ་ག་བ་ཡོད་རེད་ལེ། སྐར་མ་1་ལམ་ཁ་རེད། སྐར་མ་1། Hallo, Mevrouw. Waar go? Mevrouw. ག་འདྲ་ཡིན། ཆུ་ནི་མ་དིང་པི་ར་ནི་ཡ། ཆུ་ནི་མ་དིང་པི་ར། ནི་ཡ་མ་དོ་མ་དོ་ལྷག་ཡོང་། ཧ་ཧ་མི་འདའ་ཡ། སླེབས་སོང་ལ་ཡི། གནམ་གཤིས་དེ་སྙོམས་པར་བཞག་ལ་ཡི་ད། ཤེས་ཟིན་སླེབས་སོང་ལ་ཡི། སའི་ཀལ་མ་ལ་བཞག་པས། ཁྱེད་ཀྱི་འོ་ད། ཨོ་ཡ། ད་རིང་རླུང་རྟ་མི་འདུག་གནམ་སྙིང་རྗེ་རེད་འདུག་ག་འདྲ་དེ་ར། རླུང་རྟ་ཅང་མི་འདུག་སོ་ན་ཡ་ཆུ་རྐྱལ། ང་གཉིས་ཆུ་རྐྱལ་ས་ད་འདུག་ད་ར། ཡིན་ན་ང་གཉིས་སོ་ན་བྱེད་དུ་སླེབས་པ་སོ་ན་མི་འདུག་ད་ར། ཆུ་རྐྱལ་ངས་གྲོ་མ་ཆུ་གཅིག་པུ་རྐྱལ། གྲོ་སི་མི་འདུག་ཨ་ནི། དེ་ནས་ཡར་ལོག་འགྲོ་ཡ་ཡིན། སོ་ན་མི་འདུག་མི་ཁ་ཤས་དང་ལི་དེར་ད་ད། ཁྱེད་ཚིག་ནི་སོ་ན་དང་སོ་ན་སོ་ན་དང་སོ་ན་ལ་སོ་ལ། སོ་ན་སོ་ལ་ལ་དེ་ལྟ་གང་བྱུང་མ་བྱུང་ཁ་ནས་སོ་ན་ཐེངས་མ་གཅིག་ཡང་སྔོན་ན་འགྲོ་ཡིན་ད་ར། ཆུ་རྐྱལ་མ་ཞིག་མི་འདུག་དེ་དུས་ད་ང་ཚོ་ཆུ་རྐྱལ་ནས་སླེབས་ཤག་ཡིན་པ། ད་རིང་ཆུ་རྐྱལ་ངས་གྲོ་མ་སོ་ན་མེད་ར་ལོག་འགྲོ་ཡ་ཁ་ཏོ། དེ་ནས་ང་ཚོ་གཉིས་ས་ཆ་གཞན་པ་དེ་འདྲ་འགྲོ་ཡ། ང་གཉིས་ཁྱོད་ཚོ་སྟོན་གི་སྟོན་གི་བྱེད་གོ། ག་འགྲོ་ཡ་མེད། ཏུང་ཏུང་། ལོ། ལག་པ་ནས་སྟོན་ད། ཨོའི་ཕྱིན་ཆ་ཨེ་འདྲ་ལབ་མེད། ཨེ་འདྲ། ད་ག་འདྲ་རེད་ལབ། ལབ་ཀྱོག་དེ་ཤི། ཀྱོག་དེ་ཤི། མཛུ་གུ་དེ་ཚུར་བཏང་ད། Cheers. ཏིང་། བསྡད་ཡོད་ལེ། ད་དེ་ནས་ང་ད་རོགས་པ་འགྲོ། ཚང་མ་ཀྱོག་ཀྱོག་རེད་བྱ་ཆོས། མ་རྩ་འགྲོ་བྱེད་ད། ཨོའི། ཉ་ཡང་ཁོ་བཏུང་ཡ་ད་ད་བེ་བེ་བེ་ཁུ་མ། དེ་ག་རེ་མིག་ཤེལ་རེད། དེ་མིག་ཤེལ་འདྲ་མི་འདྲ་འདུག་སྙིང་རྗེ་རེད། ཨོ་ཡ། དེ་གང་སེ་འདྲ་དེ་སྙིང་རྗེ་འདུག་ད་མོ་ཞུ་ཉོ་དང་ཡིན་ལ་སྟེ་རེད། ཨའི་ང་ནི་དཀའ་ལས་པ་ཁ་སི། ད་ང་གཉིས་ཁོ་ཐོག་ལ་བྱས། ཚུར་ལྟ་ད། གྲོ་ལུག་ཚུར་ལྟ་ད། ཨའི་ཕོ་ས། ཚུར་ལྟ་ད། ཨའི། ཨ་ས། གོ་ཡ་ད། ར་མ་སོ། ར་མ་ས། ད་ད་ད་ཧ་ཏྲ། ཧ་ཏྲ། ཕ་ཧ་ཅ། ཕ་ཅ་ལ་ཉ་ཏོ། ཡ་ད་ང་གཉིས་པི་ཙ་ཟ་སླེབས་ཀྱི་ཡོད། པི་ཙ། གྲོད་པ་ལྟོགས་སོང་ལེ། པི་ཙ་ནག་པོ་ནག་པོ་རེད་ཞི་ན་ལ། ཟ་ཡ་ཙ་ཤི། ཤོ་པིང་ཞུ་བྱེད་རེད་ལས་ཁོ། གནམ་གཤིས་ཡག་པོ་འདུག་ང་གཉིས་ཚོ་གཏོང་ཡ་ཆེན་པོ་མཐོང་། ཨ་མ། Hello, Gucci. ག་ལེ། ད་ང་ཡི་ལྕགས་ཐག་དེ་མར་ལེན་ཨ་ནི། ཡང་གཞན་པ་རོགས་པ་ཚ་ཅིག་འགྲོ་ཡོད་དེ་ར་བ་དེ་འགྲོ་ཡང་པ། ལྕགས་ཐག་ཡང་མང་པོ་འདུག་ར་དེ་ལ། དེ་ནས་གཞན་པ་ད་བརྩིས་ན་དེ་ལྕགས་ཐག་བཞག་ས་དེ་ལ་ཨེ་འདྲ་མང་པོ་ད་མར་ད། གང་ལ་ལྕགས་ཐག་བཞག་ས་ཡ་ཆེ་པོ་འདྲ་ཡོད་རེད། འོ་དེ་ཡང་མང་པོ་ཡོད། དེ་ལ་བཞག་ན་གཡས་གཡོན་ཚོང་ཁང་དེ་འགྲོ་ན་དཔེ་སྟབས་བདེ་བོ་འདུག་ད་ར། ཨ་ནི་འོ་དེ་བཞག་ཡ་ཕལ་ཆེར་ང་ཚོ། ན་མེད་སྙིང་རྗེ་ད། ཞིམ་པོ་འདུག་ཨེ་ཞིམ་པོ་འདུག་ཨོ་ད་ཚང་མ་ལོ་ང་གཉིས་ནང་ལ་ཚུར་ང་གཉིས་སླེབས་ཚར་ཡིན། ད་རིང་ཉི་མ་རྫོགས་སོང་། གུང་སེང་རྫོགས། ཚེ་ཏོ་ཁ་ཆེ་གེ་སེ་མེ་ག་ཨོ་དེ་འདྲ་ཡིན། ཨ་ནི་ང་གཉིས་ནང་ལ་སླེབས་ད་ལྟ་ཁ་ལག་ཟོས་ར། ཁ་ལག་པ་སི་ཏ་འདྲ་ཟོས་ཡིན་ཟེར། ཁ་ལག་ཟོས་ཨ་ནི་དེ་འདྲ་ཅིག་ཉི་མ་ཚར་སོང་། ཨ་ནི་ད་རིང་འོང་ངས་ད་རིང་ཅ་ལག་ག་རེ་ཉོས་མེད་དེ་ཚོ་ཁོང་ཚོ་སྟོན་དགོས་ར། ང་དྲན་པ་སོས། Okay guys, ཚང་མ་ལོ་ལ་ཨ་ནི་ཡ་ད་རིང་ནུ་ང་གཉིས་ཤོ་པིང་ཏེས་འགྲོ་ས། ཤོ་པིང་འགྲོ། ཨ་ནི་ཤོ་པིང་གར་གར་བྱས་མེད་འོ་དེ་ཚོ་སྟོན་དགོས་ར། ཅ་ལག་གར་ཉོས། ཡང་ཤོ་པིང་ལ་ར་ཨ་འདྲ་མང་པོ་ཅིག་ཡོད་ཉོ་ཡ། དེ་འདྲ་ཉོ་མ་ད་ཁ་ཤས་ཤིག་ཉོས། གོས་ཐུང་གཉིས་ཉོས་ར། དེ་ང་རང་ལ་རེ་ལྕག་གོས་ཐུང་། གོས་ཐུང་དེ་སྔོན་ནས་ང་རེ་ལྕག་གོས་ཐུང་དེ་འདྲའི་རོ་ཚད་འདོད་ད་ར། ཡིན་ན་ང་རང་གོན་ར་ཡང་ཏག་ཏག་བསྡད་སྐྱོ་རོ་ཅེས་ར་མ་ཟད། ད་རིང་ཏག་ཏག་ང་རང་བསམ་སྐྱོ་རོ་ཅིག་འདུག་ད་ར། ཨ་ནི་དེ་འདྲའི་ཚོན་ཁྲ་མ་འདྲ་གཉིས་ཉོས། དེ་ནི་མ་ཐོན་དེ་ར་ཡག་པོ་ཅེས་མི་འདུག་ཁར་པ་རའི་སི་ཊེག་དེ། འོ་དེ་འདྲ་གོས་ཐུང་དེ་བདེ་བོ་རོ་ཞིག་འདུག་དེ་ག་ལ། དེ་འདྲ་ཚོན་ཁྲ་གཅིག་གོས་ཐུང་གཅིག་པ་གཅིག་རྐྱང་བྱས་ཚོན་ཁྲ་མ་འདྲ་བ་གཉིས་ནང་ཉོས་པ། དེ་ཚོན་ཁྲ་དེ་ར་གཉིས་པའི་སྙིང་རྗེ་མཐོང་སོང་ར། འོ་དེ་གོས་ཐུང་གཉིས་བྱས། ཨ་ནི་སུ་ཝེ་ཊར་ལ་འོ་རེད་ད། དབྱར་ཁ་ཟིན་འདོད་ར། དབྱར་ཁ་སྐབས་སུ་གོན་ཡ་ཅིག་ཉོས་པ་དེ་སྙིང་རྗེ་དྲགས་འདུག་དེ་ནས་མ་ག་རེ། དེ་ནས་མཐེབ་ཆུ་རྒྱག་ཡ་བྱས། ནང་ལོགས་ལ་འོན་ཇུ་འགྲོ་ཞིག་གོན་ནས་འདྲེ་དབྱར་ཁ་གོན་ས་དཔེ། དཔེ་སེར་པོ་དང་སྙིང་རྗེ་ཡོད་ས། འདི་ག་ང་དེ་འདྲའི་རོ་དཔེ་དགའ་བོ་ཡོད་དེ་ག་ལ་བསགས་ས་ལ་འོ་རེད་ཅིག་ད་དེ་འདྲའི་སོབ་ད་དེ་འདྲའི་སྙིང་རྗེ་པོ་མཐོང་གི་འདུག་ད་རེས་ང་རང་བློ་བབ་སྐྱོ་སྣང་འགྲོ་སྐྱོ་ཡག་པོ་ཁ་ཤས་རག་སྟ། འདི་ནུ་བོ་ཁོ་རང་གོས་ཐུང་རེད། ནུ་བོ་གོས་ཐུང་ཕལ་ཆེར་ཡ་འདྲ་བོ་འདྲ་བོ་འདྲ་རྐྱང་ཡོད། ལྟས་ན་ཨ་ནི་ཡ་ག་ལ་མདུན་དེ་ལྟས་ན་ལོགས་ཀར་ད་ར་གཞན་པ་བཟོ་ལྟ་དང་ཚོན་ཁྲ་ཕལ་ཆེར་ཁོ་འདྲ་བོ་འདྲ་བོ་རྐྱང་ཉོས་དེ་རེད། འོ་དེ་འདྲའི་འགྲོ་རེད། ཨ་ནི་གཞན་པ་དམིགས་བསལ་མེད། སྟོན་གོ་ལ་ར་ལུང་པ་གང་སྟོན་ཡ་སྐྱོ་འགྲོ་ཡ། ཨ་ལས་ཨ་ནི་འདི་ཞྭ་མོ་དེ། དབྱར་ཁ་ལ་ནས་ད་དགུན་ཁ་ལ་ནས་གཉིས་ཆ་བེད་སྤྱོད་ཡོད་ཀྱོ། དེ་འདྲའི་གོན་ནས་འགྲིག་ད་ཨ་ནི་དེ་འདྲའི་གོན་ནས་འགྲིག་ང་རང་ད་རེས་ང་རང་ཅ་ལག་ར་སྐྱོ་ཚང་མ་དཔེ་བདེ་བ་གང་སི་ཡ། རྒྱུན་རིང་པོ་བྱས་ནས་དོ་ལོ་ཉོ་ག་ཆེ་ཡིན་ད་ར་དེ། དོ་ལོ་ང་རང་བློ་ལ་བབ་ཀྱག་པོ་རོ་སོ། ཨ་ནུ་ཅིག་འོ་དེ་འདྲ་ཡིན་ཨ་ནི། ང་གཉིས་ད་རིང་ག་ལོར་ད། ང་གཉིས་གཉིས་ཆ་གུང་སེང་ཡིན་པའི་ཉིན་མོ་དེ་ལ་ད་ང་གཉིས་ག་འགྲོ་ཆེ་མེད་ལབ་ར། འོ་དེ་ད་དེ་འདྲའི་འགྲོ་ཅིག་ཡིན་ཨ་ནི། ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད་ར། ང་གཉིས་ད་རིང་གི་ཉིན་མོ་དེ་ཡ་འགྲོ་མ་འགྲོ་དེ་འདྲའི་འགྲོ་ཆེ་སྐྱིད་པོ་འགྲོ་བྱུང་སོ། གནམ་གཤིས་ཡག་པོ་འགྲོ་ཞིག་སྟོན་ཨ་ནི་མཉམ་དུ། ཨེ་འདྲ་རྒྱུན་རིང་པོ་བྱས་ནས་ཨེ་འདྲ་ཡ་མ་ཅིག་འགྲོ་ཡིན་པ་འོ་དེ། བརྙན་ཐུང་ཡང་དེ་ག་ལ་རྒྱུན་རིང་པོ་ཅིག་བཟོས་ཡིན་ར། ཨ་ནི་འོ་དེ་ཡང་བསྐྱར་ཚང་མ་ཁ་ལོར་ད། ང་ལ་ཁ་ཆེ་སོ་བརྙན་ཐུང་རྒྱུན་རིང་པོ་ཅིག་ནང་ལོ་ཁ་ལོར་བརྙན་ཐུང་བཏང་མ་སོ་ཁ་ཆེ་སོ་ཨེ་འདྲ་ད་སེམས་ཁྲལ་སྐྱེས་ན་ཨེ་འདྲ་སྐད་ཆ་དྲི་ཉེ། ད་མང་པོ་ལ་ན་མང་པོ་དེ་འདྲ་ད་ལས་མ་སྟ་ཡ་ཁ་ཤས་ཅིག་ལས་ར། ཨ་ནི་འོ་དེ་ཚང་མ་ལ་དགོངས་དག་ལ་ཡིན། དེ་གི་མ་ལ་ལས་ཀ་ར་འགྲོ་ཡ་མ་འགྲོ་ཨེ་འདྲ་བྱས་ནས་དུས་ཚོད་ཁོམ་མ་སོ་ལ་ནི་ད་དམིགས་བསལ་དེ་འདྲའི་བརྙན་ཐུང་ད་དེ་དེ་འདྲའི་ད་ག་བྱུང་མ་སོ་ཡ། ཨ་ནི་གུང་སེང་འགྲོ་ནས་ནང་དེ་ཡ་དེ་ནམ་ཆར་པ་འགྲོ་རྒྱ་དེ་ར་ནང་དེ་ཡ་དེ་ཨེ་འདྲ་རོ་བྱས་ནས་དམིགས་བསལ་བརྙན་ཐུང་བཟོ་ཡ་གི་ཨེ་འདྲ་བྱུང་མ་སོ། ཨ་ནི་བརྙན་ཐུང་ཁ་ཤས་དཀྱིལ་མ་དེ་ལ་བཟོ་ཡ་ཁ་ཤས་ཤིག་བཟོས་ཡིན་ད་ར། དེ་ང་ད་དུས་ཚང་མ་ཁ་ལོར་ད་ང་རང་གི་ཆ་ཚང་བ་ཅིག་བཟོས་མི་འདུག་ད་ར། ཚང་ལ་མ་ཚང་ལ་ར་ཨེ་འདྲ་རོ་བྱས་འདི་ད་མེད་ཨེ་འདྲ་ཅིག་ཏུས་ཏུས་ཅིག་ལྷག་ཟེར་ར། ཨ་ནི་འོ་དེ་རྒྱུན་རིང་པོ་བྱས་ནས་ཨ་ནི་བརྙན་ཐུང་ཅིག་བཟོས་ཡིན། ཚང་མ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། འོ་དེ་འདྲ་ལ་ར་ཨ་ནི་བརྙན་ཐུང་ད་རང་མཚམས་བཞག་ཡིན། ཨ་ནི་ནུ་ང་གཉིས་ད་ལྟ་དགོང་དག་ཁ་ལག་ཅིག་བཟོས། དགོང་དག་ཁ་ལག་ཟ་ཡིན། འོ་དེ་འདྲས། ཚང་མ་ལོ་ལ་ལྕགས་པོ་ན་བརྙན་ཐུང་གཟིགས་ག་ལེ་ཉིད་ཟ་བ་ཡིན་པ་ཚང་མ་ལོ་ལ་ཨ་ནི་ཁྱོད་ཚོ་ཉི་མ་ཡང་སྤྲོ་བོ་བྱུང་བའི་རེ་བ་ཡོད། ལྕགས་པོ་ན་ས་ཕྱོགས་གང་ས་ཁྱོད་ཚང་མ་རྗེས་མ་བརྙན་ཐུང་ན་མཇལ་ཡོང་། Bye bye.